རྣམ་པ་ལྷན་རྒྱས་ཁམས་བཟང་། གུས་པའི་མིང་ལ་ཡེ་ཤེས་ཟེར་གྱི་ཡོད། གུས་པ་ཆབ་སྲིད་བཙོན་པ་ཟུར་པ་ཞིག་ཡིན། ཨོ་སི་ཁྲུ་ཡ་ལ་གནས་སྡོད་བྱེད་བཞིན་ཡོད། ཚེ་ལས་འདས་པ་རྒྱལ་གཅེས་དཔའ་བོ་བྱ་དོ་ཕུན་ཚོགས་དབང་ཕྱུག་དང་གུས་པ་གཉིས་ནི་སྔ་ས་ནས་ཕན་ཚུན་རྒྱུས་མངའ་དང་སྐྱིད་སྡུག་མཉམ་མྱོང་བྱས་པའི་བློ་གཏོད་ཀྱི་གྲོགས་པོ་ཞིག་ཡིན། ཉེ་ཆར་ཚེ་ལས་མ་འདས་ཀྱི་བར་དུ་བདུན་ཕྲག་འཆར་ཅན་ཁ་པར་བརྒྱུད་དེ་གདོང་བསྟན་རེས་བྱས་ནས་སྐད་ཆ་བཤད་བསྡད་པ་ཡིན། ཁོང་གློ་བུར་དུ་ཚེ་ལས་འདས་པ་དེར་བློ་ཕམ་ཚད་མེད་བྱུང་། ཁོང་ནི་སྐྱེས་སྦྱངས་ཀྱི་ཡོན་ཏན་ཡོད་པ་མ་ཟད། གསུང་རིག་གི་ཐོག་ལ་ཕུལ་དུ་བྱུང་བའི་ཁྱད་ཆོས་ལྡན་པའི་གཟུར་གནས་ཀྱི་མཁས་པ་མང་པོས་བསྔགས་བརྗོད་དང་གདེང་འཇོག་ཐོབ་ཡོད། དེར་མ་ཟད། ཁོང་ནི་བོད་མི་རིགས་ཀྱི་ཆེད་དུ་ཡོད་ཚད་བློས་གཏོང་གནང་མཁན་གྱི་ཆབ་སྲིད་ཀྱི་ལྟ་གྲུབ་གཏིང་ཟབ་ལྡན་པའི་རྒྱལ་གཅེས་ཀྱི་དཔའ་བོ་གོང་ན་མེད་པ་ཞིག་ཡིན་པས། ཁོང་གློ་བུར་དུ་གཤེགས་པར་མྱ་ངན་གུས་འདུད་དང་ཚེ་རབས་ཀུན་ཏུ་གངས་ཅན་ཞིང་དུ་སྐྱེ་བའི་སྨོན་ལམ་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ་གནང་།